ཡ་ཞོགས་པ་བདེ་ལེགས། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་སྔ་དྲོ་བདེ་ལེགས། Everybody, good morning. ད་དེ་རིང་ང་བཅས་བྷ་ར་དར་ད་དེ་རིང་ཨ་ཅག་གཉིས་ད་འདི་ཡོད་ན་ང་ཚོ་ཕ་གིར་དེ་རིང་ཨེམ་ཆི་སྐད་གྲགས་ཆེན་པོ་དེ་ད་རིང་ངེད་ཀྱི་བརྙན་ཐུང་ཞིག་སྟོན་གོ། ད་དེ་རིང་ངེད་ཀྱི་བརྙན་ཐུང་ངེད་ཀྱི་ང་ཚོ་ད་ག་ར་བཟོས་ཡིན། ང་ཚོ་སྦེལ་ཀོབ་པའི་ང་ཚོ་གཞས་རྙིང་པ་ལུགས་བསམ་ཀེམ་དང་པོ། ཨོ་དེ་ཨ་ནི་འདུག་སེ་སྟོན་གི་འདུག་བྱེད་གོ་ད་དེ་རིང་། མ་བདེ་ནས་མ་བདེ་ནས་མ་བདེ་ནས། ཨོ་ཁེ། ཡ། དེ་རེད། ཨོ་མ། ཡ་ད་ང་ཚོ་ཀེམ་དང་པོ། གཞས་རྙིང་པ། དྷ་ནི་ཡ་པཱ་ལགས། ཨོ་ཁེ། ཡ་ད་ང་ཚོ་ཀེམ་དང་པོ་དེ་རེད། ད་འོ་ནས། इसलिए बोलते हैं जन्नत। देखो अभी སྦེལ་ཀོབ་པའི་ལུགས་བསམ་ཀེམ་དང་པོ་འདི་གཞས་རྙིང་པ། ད་དང་ཤོས་ང་ཚོ་ཀེམ་དང་པོ་འདི་ཚུགས་ཀྱི་རེད་བ། དེ་རེད། ངེད་ཀྱི་དུས་སུ་ད་རིང་ངའི་བརྙན་ཐུང་འདི་ད་ག་རུ་བཟོས་ཡིན། ངེད་ཀྱི་ཤུགས་གཏོང་གི་བྱེད་གོ། ཆུ་ཚོད་8་པ་ལ་ཨེམ་ཆི་སླེབས་ཀྱི་འདུག་བ། ཨོ་ཁེ། འདི་དེ་རེད། སྨན་རྩིས་ཁང་ང་ཚོ་ཀེམ་དང་པོ། སྦེལ་ཀོབ་པའི། ཝའོ། ཡ་ད་དེ་ང་ཚོ་མ་ཎི་ལྷ་ཁང་། ད་སྤུས་དག་ཡོད་ལ་ང་ཚོ་ཀེམ་དང་པོ། ཁེ། ཡ་ད་དེ་ནི་ག་ལོ་ལེ་ཤ། ད་ད་རེ་བང་ཞུ་དུ་བས། ཨེ་དོ། ད་དེ་ར་ཨེམ་ཆི་ལགས་ཕེབས་འགྲོ་དུ་བས། ཨེམ་ཆི་ལགས་ཕེབས་འགྲོ། ཨེམ་ཆི་སྐད་གྲགས་ཆེན་པོ་དེ་རེད། ཨོ་ཁེ། ད་དེ་བང་དུ་རེད། བང་དེ་བང་དུ་ནི་རེད། ཨོ་ད་ནི་དུ་ཞུ་དུ་དུ་ཞུ་གོ། ཨོ་ཞུ་ཞུ་གོ། དེ་ཡིན་ན་རྒྱ་དང་རྫ་ཞུ། ཨོ་ཁེ། ད་དེ་ལ་ནི་བང་དུ། ད་དེ་ལ་ང་ཚོ་སྦེལ་ཀོབ་པའི། ཆུ་ཚོད་8་པ་དེ་འདུག་ཨེམ་ཆི། ཨོ་ཁེ། ཞོ་ཆེ་རེད། ཨ་རི་ཝ་ནི་ལི་དོ། ཨེམ་ཆི་ལགས་སོ། ད་ད་བང་ཞུ་དུ་བས། ཨེམ་ད་ཨེམ་ཆི་ལགས་དེ། དམག་ཆེན་གཉིས་པ་ག་ཅིག་ག་རི་དེ་བཏང་ལི་དོ་ཨེམ་ཆི་ལགས་ཀྱི། ཨེམ་ཆི་ལགས་ཕེབས་སོ། དམག་མི་གི་ཨེམ་ཆི་ལགས། དམག་མི་གི་ཨེམ་ཆི་གང་དག་འདི་དེ། དེ་རེད་དེ་མང་དག་སོ་སོ་ནས་བྱུང་ཨེམ་ཆི་ལགས། དེ་རེད་ད་དེ་རེད་དེ་མི་ཞུ་ལེ་ཤོ། ད་དེ་ཡང་ཉིད་ཀྱི་ནང་ལོགས་ལ་ཅིག་རྒྱག་དགོས་པ། ཉི་མ་ནང་ལོགས་རྒྱག་ཡ་ར་མ་སོང་བ། ཨོ་ཁེ། ངས་དེ་ཞུ་ལེ་ཞུ་དགོས། ཡ་ད་མང་བཟང་པོ་འདུག་ལེ་འདུག་དོ། ཁ་སང་ལས་ད་རེས་མང་འདུག་ཨང་བང་ཉམས་དང་མ། ཨབ་ཏི་རི་ས་དང་ཏི་རི་ཏི་ཡོང་ན། ཨ་མང་ད་རེས། ཡ་ད་འགོ་ཚུགས་ཚར་སོང་། ཐོག་ཁུང་ཁྲལ་དེ་འགོ་ཚུགས་ཚར་སོང་ཆེ། ཨ་ལས་ནོ་ཨ་ནི་རྒྱབ་ལ་བེད་སྟོང་བ་རང་དོ། ལས་ད་ད། ཨོ་རུ་རུ་ཤ་ཁེ། ཨོ། ཨོ་ཁེ། ད་རུང་མི་ཞུ་ན་སོ། ཨ་ཁེ་ཤ་དོ་ཡི་ཁེ། ཨོ་ཤ། ཨེ་དེ་ཞིག་ནང་ལོགས་ཤིག་གཏོང་ཐུབ་རེད། ཡ་ད་དེ་རིང་ཀྲུང་གོ་ལེན་པ་ལ་803་ལགས། ཨོ་ཁེ། ཨང་དེ་རིང་ཞེ་དྲག་མེད། ད་དེ་རིང་ངེད་ཀྱི་སྙིང་དུ་བདག་རུ་བཟོས་ཡིན། ང་ཚོ་སྦེལ་ཀོབ་པའི་གཞིས་ཆགས་ལ་སྐད་གྲགས་ཡོད་མཁན་ད་ཧོ་ནས་གེམ་དང་པོ་ལུགས་བསམ་ཡོད་རེད། ད་འོ་ཚོ་སྟོན་ས་དེ། ཨོ་ཁེ། ལགས་སོ། ཨ་ནི་ངའི་སྙིང་དུ་ཞིག་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། འོ་ནས་བཀྲ་ཤིས། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་བྱེད། ལགས་སོ། ཨ་ནི་ད་རིང་ང་དེ་སྙིང་དུ་བདག་རུ་བཟོས་ཡིན། སྦེལ་ཀོབ་པའི། ཨོ་ཁེ། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། जय हिंद, जय भारत, जय टिबेटन। ཨོ་ཁེ།